ང་ཚོའི་བརྗོད་བྱ་གཉིས་པ་དེ་ཉེ་ཆར་རྡ་རམ་ས་ལའི་སྨན་རྩིས་ཁང་གི་སྨན་པ་དང་སྐར་རྩིས་པ་རྣམས་རྒྱལ་ས་ཝ་ཤིང་ཊོན་ལ་ཕེབས་པའི་སྐབས་སུ། བོད་ཀྱི་སྐར་རྩིས་རིག་པའི་ཕན་ཡོན་དང་དར་ཁྱབ་སོགས་ལ་བཅར་འདྲི་ཞུས་པ་ཅིག་གཟིགས་རོགས་གནང་། སྨན་རྩིས་ཁང་གི་སྐར་རྩིས་པ་བསོད་ནམས་མཚམས་གཅོད་ལགས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཕེབས་པའི་སྐབས་དེ་ང་ཚོ་རླུང་འཕྲིན་ཁང་ཕེབས་པའི་བཅར་འདྲི་ཞུ་བའི་གོ་སྐབས་གནང་བར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ད་དེ་ནས་རྣམ་པ་ཚོ་སྨན་རྩིས་ཁང་གི་སྨན་པ་དང་དེ་ནས་ཁྱེད་རང་རྩིས་པ་འདི་ཚོ་ས་ཆ་ཁ་ཤས་ཅིག་ཕེབས་ཀྱི་འདུག་ཨ་ནི་སྤྱི་ཡོངས་ཀྱི་ཆ་ནས་ད་ལྟ་ཁྱེད་རང་ཚོ་སྐོར་སྐྱོད་འདིའི་སྐབས་བ་ཅིག་སྨན་པ་སྟོན་མཁན་ཡིན་ན་རེད། ཅིག་རྩིས་སྐོར་མཁན་འདྲ་དེ་འདྲ་བོད་པ་ཡིན་ན་རེད། ཅིག་ཨ་རི་བ་ཡིན་ན་རེད། ཅིག་དོ་སྣང་ག་ཚོད་ཙམ་ཡོང་གི་འདུག་དེ་ནས་མི་ག་ཚོད་ག་མང་ལོས་ཡོང་གི་འདུག་སྤྱིར་བཏང་གི་ཆ་ནས། ད་ལྟའི་ཆ་ལ་ད་ལྟ་ང་ཚོ་ས་གནས་ད་ལྟ་གསུམ་པ་འདི་བརྩིས་ན་བཞི་པ་རེད་ར། བཞི་པ་རེད། ཨ་ནི་ས་གནས་ས་གནས་ལ་ཁག་ཁག་ཁག་མི་རིགས་ཁག་ཁག་སླེབས་ཀྱི་འདུག་མང་ཉུང་ཁག་ཁག་སླེབས་ཀྱི་འདུག་ཨ་ནི་གལ་སྲིད་ནིའུ་ཡོག་ལ་ཆ་བཞག་ན་ད་ལྟ་སྤྱིར་བཏང་གི་བོད་པ་མང་ང་ད་ཡོད་རེད་དེ། ཡིན་ནའི་གི་ངག་ཐོག་རྩིས་སྤྲད་ལབ་ན་གལ་སྲིད་མི་ཐད་ཀར་སླེབས་ནས་ཨ་ནི་གདོང་དང་གདོང་ཐུག་ནས་ཨ་ནི་རྩིས་རྒྱག་ཡ་ཅིག་ཡོད་རེད། ངག་ཐོག་ཚེ་རབས་ལས་རྩིས་ཀྱི་འདྲ་བོ་ཅིག་ཡོད་རེད་ར། ཚེ་རབས་ལས་རྩིས་རང་རེད། ཡིན་ནའི་གི་ཚེ་རབས་ལས་རྩིས་ཀྱི་འདི་ལ་ག་རེ་ཨོ་རལ་ཀོན་སལ་ཊེ་ཤན་ནི་དབྱིན་སྐད་ནས་ཨོ་རལ་ཀོན་སལ་ཊེ་ཤན་ཞུ་དགོས་རེད། ཨ་ནི་ཡང་བོད་སྐད་ནས་ཞུས་ན་ངག་ཐོག་རྩིས་སྤྲད་ལབ་དགོས་རེད། ཨ་ནི་མི་དེ་ཐད་ཀར་སླེབས་ནས་ཨ་ནི་ང་ཚོ་འགྲེལ་བཤད་རྒྱག་ཡ་ད་དེ་ཨ་འདྲ་ཨ་འདྲ་བྱས་ནས་རྩིས་ཅིག་ཡོད་ར། ཨ་ནི་འོན་ཏེ་སྐབས་ནིའུ་ཡོག་ལ་བརྩིས་ན་ནིའུ་ཡོག་གི་སྤྱིར་བཏང་གི་བོད་པ་ཕལ་ཆེར་ཡིག་ཐོག་ལ་བྲིས་ཡ་དེ་དེ་དགའ་བྱེད་ཀྱི་འདུག་ར། འོན་ཏེ་གིན་ཁོང་ཚོ་གི་ཡིག་ཐོག་ལ་བྲིས་མཁན་མང་ང་སླེབས་སོང་། ཨ་ནི་ངག་ཐོག་རྩིས་སྤྲད་ལ་གཞི་བཞག་ན་མི་གཅིག་གཉིས་མ་ཞིག་ད་ལྟ་ཕེབས་ཡོད་མ་རེད་ར། ཨ་ནི་འདི་ཡང་དེ་གཉིས་པ་དེར་བོ་སི་ཊོན་ལ་ཕྱིན་རེད། བོ་སི་ཊོན་ལ་མི་འདི་མང་པོ་ཕེབས་མ་སོང་། ཡིན་ནའི་གི་ད་ལྟ་ཧྥེ་ལ་ཌེལ་ཧྥི་ཡ་ལ་ད་ལྟ་སྤྱིར་བཏང་གི་ངག་ཐོག་རྩིས་སྤྲད་ལ་གཞི་བཞག་ན་ཨ་ནི་མི་དེ་མང་ང་ཡོད་རྒྱུ་མི་10་12་འདྲ་བོ་འདི་ཕེབས་ར། ད་ལྟ་ཝ་ཤིང་ཊོན་ད་ལྟ་ས་ཆ་བཞི་པ་དེ་རེད། ད་ལྟ་ཉི་མ་གཉིས་པ་མ་ཞིག་འགྲོ་ཡོད་མ་རེད། ཨ་ནི་ཡིན་ནའི་གི་ད་ལྟ་མི་བཞི་འདྲ་བོ་ད་ལྟ་ཕེབས་ཤག་ཡོད་ར། ངག་ཐོག་རྩིས་སྤྲད་ལ་ར་གཞི་བཞག་ན། ཨ་ནི་སྤྱིར་བཏང་གི་ས་གནས་ས་གནས་ལ་རག་ལས་ཀྱི་འདུག་མི་ག་ཚོད་ཡོད་མེད་འོང་དེ་གི་ད་ལྟ་འདི་རང་རེད་ཤག་ད་དེ་ནས་ང་ཚོ་བོད་ཀྱི་རིག་གཞུང་གི་ནང་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཟེར་རིག་གནས་10་བརྩི་གི་ཡོད་པ་དེ་ནང་ནས་རྩིས་ཟེར་ཡ་དེ་རིག་གནས་ཆུང་བ་ལྔ་གི་ནང་གི་གཅིག་ཡིན་བསམ་སོང་། དེ་ཧ་ལམ་གི་ཡག་པོ་ཅིག་ད་ཤེས་མ་སོང་། ད་དེ་ནས་ད་རྩིས་ཟེར་ཡ་འདི་ག་རེ་ཟེར་གི་ཡོད་རེད། རྩིས་ཟེར་ཡ་འདི་ནང་ག་རེ་ག་རེ་འདུས་གི་རེད། ད་ལྟ་གི་རྩིས་ལ་བོད་རྩིས་རིག་པ་ལ་དེ་སྤྱིར་བཏང་གི་གནས་དབྱེ་བ་གསུམ་ལ་ཕྱེ་ཡོད་ར། སྔ་མའི་བོད་རྩིས་རིག་པ། སྐར་རྩིས་རིག་པ། ནག་རྩིས་རིག་པ་ལ། དེ་ཚོ་རིག་པ་གསུམ་གཅིག་ཏུ་བསྡུས་པ་དེ་ལ་ཨ་ནི་རྩིས་རིག་པ་ལ་ནི་ངོས་འཛིན་དགོས་ར། སྤྱིར་བཏང་གི་ད་མི་ཁ་ཤས་ཀྱིས་ཨ་འདྲ་སྐད་ཆ་དྲིས་ཀྱི་འདུག་གི་ང་ལ། ཁྱོད་སྐར་རྩིས་རིག་པ་རེད། ནག་རྩིས་རིག་པ་རེད་ལབ་ནས་ད་ཁོང་ཚོ་གིས་དེ་དབྱེ་བ་དཔྱད་ཐུབ་མི་འདུག་རྩིས་རིག་པ་ཚང་མ་གཅིག་ཡིན་པ་དབྱེ་བ་དཔྱད་ཐུབ་མི་འདུག་ར། ཨ་ནི་སྐར་རྩིས་ཡིན་ནག་རྩིས་ཡིན་ལབ་ནས་ཁོང་ཚོ་གིས་དེ་མགོ་དེ་འཁྲུག་གི་འདུག་ཡིན་ད་རྩིས་ལབ་ནས་ཚང་མ་གཅིག་ལ་ལབ་ནས་ངོས་འཛིན་བྱེད་དགོས་ལ་ང་རང་གིས་ད་ལྟ་གསལ་བསྒྲགས་འདི་ཞུ་ཡིན་ར། ད་ལྟ་ཁྱེད་རང་གིས་ད་ནིའུ་ཡོག་རང་འདྲ་ན་ཅིག་ཚེ་རབས་ལས་རྩིས་དེ་སྐོར་དེ་བོད་པ་ཡིན་ན་ཡིག་ཐོག་གི་ཡིན་ན་དགའ་བྱེད་ཀྱི་འདུག་ཨ་རི་བ་ར་དེ་ཚོ་བྱས་པ་ཡིན་ན་ཅིག་ངག་ཐོག་གི་འགྲིག་གི་འདུག་ཟེར་དེ་འདྲ་ཟེར་གི་འདུག་སྤྱིར་བཏང་ཚེ་རབས་ལས་རྩིས་ཟེར་ན་ག་རེ་ཟེར་གི་ཡོད་རེད། དེ་རྩིས་ག་རེ་ག་རེ་རྒྱག་གི་རེད། སྤྱིར་བཏང་གི་ཚེ་རབས་ལས་རྩིས་ལབ་ན་མི་གཅིག་གི་ད་མི་ཚེ་སྐྱིད་སྡུག་དང་ནི་མི་གཅིག་གི་དེ་མི་ཚེ་གི་དེ་ནང་ལ་བར་ཆད་དང་གེགས་བར་ཆད་ག་འདྲ་ཡོད་མེད་འོང་དེ་གི་རེའུ་མིག་འདྲ་བོ་བཏོན་ནས་ཨ་ནི་འདི་ལ་པ་གསལ་བཤད་དང་ཨ་འདྲ་ཡོད་ར། ཨ་ནི་གལ་སྲིད་ཚེ་རབས་ལས་རྩིས་ལབ་དེ་མི་ཁ་ཤས་ཀྱིས་དེ་མགོ་འཁྲུག་སྟངས་ལ་ཚེ་རབས་ལས་རྩིས་མི་ད་སྐྱེས་ཚེས་སྐྱེས་ལོ་དང་ཨ་ནི་ཆུ་ཚོད་ཡོད་ན་མ་ཤེས་ཚེ་རབས་ལས་རྩིས་སྐོར་ཐུབ་མེད་འགྲོ་ཨ་འདྲ་ཁོང་ཚོས་ཁ་ཤས་ཀྱིས་ངོས་འཛིན་བྱེད་ཀྱི་འདུག་ར། འོན་ཏེ་ད་ཨ་འདྲ་མ་རེད་ལབ་ནི་ལབ་དགོས་བསམ་སོང་། ག་ལབ་ན་ཚེ་རབས་ལས་རྩིས་ལབ་དེ་མི་གཅིག་གིས་ད་གལ་སྲིད་སྐྱེས་ལོ་སྐྱེས་ཚེས་མེད་ན་བས་ད་མི་ཁ་ཤས་ཀྱིས་སོ་སོ་ང་ཚོ་ཕ་མ་འདྲ་ཡིན་ན་ཁོ་རང་ཚོ་ལ་ཚེས་ལབ་ཡ་ཡོད་མ་རེད། ཁ་ཤས་ཨ་འདྲ་ལབ་ཡ་ཡོད་མ་རེད། ཡང་མི་ཁ་ཤས་ལ་ལོ་ཏོག་ཅིག་སོ་སོ་ག་ཅིག་ལོ་རྟགས་ཅིག་ཡོད་ན་ཨ་ནི་འདི་ལ་པ་ཡོད། ཨ་ནི་ང་ཚོ་ལོ་རྟགས་ལ་གཞི་བཞག་ནི་ཨ་ཁོ་ལོ་ག་ཚོད་ལ་ཕྱི་ལོ་ག་ཚོད་སྐྱེས་ཤག་དེ་ཚོ་ཚང་མ་ང་ཚོ་གི་ཚེ་རབས་ལས་རྩིས་ད་དེ་ནས་ང་ཚོ་རྩིས་ཀྱི་ཐོག་ནས་སྟོན་ཐུབ་ཀྱི་ར། ཨ་ནི་འདི་ལ་པ་ཡོད། ང་ཚོ་ཚེ་རབས་ལས་རྩིས་བསྡུས་པ་ལབ་ནི་ཅིག་ཡོད་རེད། ཚེ་རབས་བསྡུས་པ་རྒྱས་པ་ལབ་ཡོད་རེད། ད་གལ་སྲིད་མི་འདི་ལ་འདི་དུས་ཚོད་དང་འདི་མེད་ན་བསྡུས་པ་རྒྱག་ཡ་ཅིག་ཡོད་རེད། ཨ་ནི་ཡང་ཡོད་ན་ཨ་ནི་རྒྱས་པ་རྒྱག་ཡ། ད་སྤྱིར་བཏང་རྒྱས་པ་དང་བསྡུས་པ་ལབ་ནི་ཚེ་རབས་ལས་རྩིས་ལ་དབྱེ་བ་གཉིས་ཡོད་ར། ཨ་ནི་ཚེ་རབས་ལས་རྩིས་རྒྱག་དུས་སྐབས་དུ་སོ་སོ་གི་ད་སྤྱིར་བཏང་གི་གལ་སྲིད་ཚེ་ཆུ་ཚོད་དང་འདི་ཡོད་ན་ད་མི་འདི་ཁོ་རང་གི་ལུས་ལ་ད་རྗེས་མ་ལུས་ལ་ག་འདྲས་བྱུང་དེ་བདེ་སྡུག་ག་འདྲས་འདུག་མི་འདུག་ཨ་ནི་མི་འདི་གི་དཔལ་འབྱོར་བཟང་མི་བཟང་དང་ཨ་ནི་ཡང་ཁ་ཤས་ཀྱི་གྲོགས་པོ་དང་ཁྱིམ་དང་ཨ་ནི་ཁོ་རང་ཚོ་གི་ལས་ཀ་ག་འདྲས་བྱུང་མ་བྱུང་དེ་ཚོ་ཚང་མ་ད་རེའུ་མིག་ལ་བལྟས་ནས་ཨ་ནི་ཤར་བསྡད་ཡོད་རེད། ཁོང་ཚོ་གི་ད་བདེ་སྡུག་ག་འདྲས་བྱུང་གི་འདུག་བྱུང་གི་མི་འདུག་ཨ་འདྲས་ར། འོང་དེ། ད་དེ་ཟེར་དུས་ཚེ་རབས་ལས་རྩིས་ཀྱི་ནང་དཔེར་ན་མི་གཅིག་ད་སྐྱེ་བའི་དུས་ཚོད་དེ་ད་ཧ་གོ་གི་རེད། ད་ག་དུས་གྲོངས་ཀྱི་ཡོད་མེད་དེ་གཅིག་ད་ན་རྩིས་ཀྱི་ནང་ཐོན་མདོག་ཁ་པོ་རེད། གཅིག་ད་མི་ཚང་མ་སོ་སོ་ག་དུས་ཤི་གི་ཡོད་མེད་དེ་ད་ཤེས་འདོད་ཡོད་མ་རེད། དེ་འདྲ་སོང་ཙང་གཅིག་ཚེ་རབས་ལས་རྩིས་འདི་སྐོར་མཁན་མང་ལོས་ཡོང་གི་འདུག་སྤྱིར་བཏང་གི་ཆ་ནས། མ་རེད། སྤྱི་བཏང་གི་ཆ་ནས་ད་ད་ལྟ་གཞི་བཞག་ན་ད་ཚེ་རབས་ལས་རྩིས་བཀོལ་མཁན་མང་པོ་སླེབས་ཀྱི་འདུག་ར། སྤྱི་བཏང་གི་ད་ལྟ་ང་ཚོ་གི་རྩིས་ཁང་ནང་ལ་ལྟ་ན་ཚེ་རབས་ལས་རྩིས་བཀོལ་མཁན་དེ་མང་དྲགས་ནས་ཡིན་ནའི་གི་ང་ཚོ་དེ་ལ་རྩིས་པ་ཉུང་དྲགས་ནས་ཨ་ནི་དེ་ཚེ་རབས་ལས་རྩིས་བཀོལ་བའི་སྐབས་དུ་དུས་ཚོད་འགོར་ཡ་ད་ཟླ་བ་3ཟླ་བ་4འགོར་ཡ་ཨ་འདྲས་ཀྱི་དུས་ཚོད་རུ་ཤར་གོ་ར། ཨ་ནི་ཚེ་རབས་ལས་རྩིས་སྤྱི་བཏང་ཁ་ཤས་ཀྱིས་ཡང་ད་ང་ཚེ་རབས་ལས་རྩིས་བཀོལ་གྱི་མེད་ག་རེ་ལབ་ན་ཚེ་རབས་ལས་རྩིས་ཤི་ཡ་ཐོན་གྱི་འདུག་ན་ཨ་ནི་ཐོན་གྱི་འདུག་ན་ཁོང་ཚོ་དེ་འཇིགས་སྣང་རུ་བྱེད་ཀྱི་འདུག་ཨ་ནི་ང་རང་བསམ་པ་ལ་ག་བསམ་ལབ་ན་བཀོལ་ན་བིག་ད། གནོད་སྐྱེལ་འགྲོ་ནི་ག་རེ་ག་ཡོད་མ་རེད་བསམ་གྱི་འདུག་གལ་སྲིད་བཀོལ་ན་འདི་ལ་དཔག་ཡོད་སོ་སོ་གི་ད་ལོ་དེ་ནས་འདི་ག་བར་དུ་ལ་སྡུག་ཅག་འདུག་རུ་ད་སྡུག་པོ་བྱུང་ས་རེད་དཀའ་ངལ་བྱུང་ས་རེད་ལ་འདི་ལ་དཔག་ཡོད་ཟློག་ཐབས་ཡོད་ར། འདི་ལ་དཔག་ཡོད་ཟློག་ཐབས་དེ་བྱེད་པ་ཅང་སྤྱི་བཏང་གི་སོ་སོ་ལ་ད་ཚང་ག་རེ་གནོད་འདི་ཚང་གནོད་པ་དེ་ཚོ་ཚང་མ་འདི་བྱེད་ཀྱི་མེད་ན་ད་ཏིས་ད་ཉུང་རུ་འགྲོ་ཡ་གི་ཁོ་རང་ཚོ་ལ་བསོད་ནམས་དང་ག་ལ་དེ་འདི་ཆ་སླེབས་ཡོད་ར། ཨ་ནི་འོ་དེ་ཆ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ང་རང་གི་བསམ། རྩིས་བཀོལ་ར་ལ། དེ་ནི་ད་ལྟ་གོང་དུ་ཁྱེད་རང་གིས་ཅིག་རྩིས་ཀྱི་ནང་གསེས་དབྱེ་བ་མང་པོ་ཅིག་ཕྱེ་བའི་ནང་ནས་དེ་ཁྱེད་རང་གིས་བག་རྩིས་དང་གེགས་རྩིས་ཟེར་གཉིས་བཀར་སོང་། བག་རྩིས་དང་གེགས་རྩིས་ཟེར་འདི་གཉིས་ག་རེ་གི་དོན་དག་རེད། འདི་གཉིས་ག་རེ་བྱེད་ཀྱི་ཡོད་རེད། བག་རྩིས་ལ་གཞི་བཞག་ན་བག་རྩིས་དེ་སྤྱི་བཏང་གི་མཐུན་སྦྱོར་གཉེན་རྩིས་ལབ་ཡོད་ར། སྤྱི་བཏང་གི་གལ་སྲིད་ཆང་ས་རྒྱག་ཚར་རྒྱུ་ཡིན་ན་རེད། ཆང་ས་རྒྱག་མ་ཚར་རྒྱུ་མ་ཚར་རྒྱུ་གི་ད་བུ་དང་བུ་མོ་འདྲ་ཡོད་ར། ཁོང་ཚོ་གི་ད་ཁོ་རང་ཚོ་གི་ག་རེ་དེ་མཐུན་འབྲེལ་དེ་ག་འདྲས་འདུག་མི་འདུག་རྒྱུན་རིང་ལོས་བསྡད་མི་བསྡད། ཁོང་ཚོ་གི་གལ་སྲིད་ད་གལ་སྲིད་ཆང་ས་རྒྱག་རྒྱུ་ཅིག་ལ་གཞི་བཞག་ན་ཁོང་ཚོ་གི་ནང་མི་ཁྱིམ་གྱི་འདི་ལ་གནས་སྟངས་ག་འདྲས་ཡོང་གི་ཡོད་མེད། སྤུ་གུ་དེ་སྤུ་གུ་བྱུང་མ་བྱུང་རིགས་དང་ཨ་ནི་ཡང་ཁོང་ཚོ་གི་དཔལ་འབྱོར་ག་འདྲས་བྱུང་མ་བྱུང་ལས་ཀ་གི་ཆ་ནས་ག་འདྲས་རླུང་རྟ་ག་འདྲས་དེ་རྒྱས་མ་རྒྱས་དེ་ཚོ་འོ་དེ་ཚོ་ཤར་གོ་ར་བག་རྩིས་ལ། ཨ་ནི་སྤྱི་བཏང་གི་བག་རྩིས་ལ་ཁ་ཤས་ཀྱི་ཡང་བཟའ་ཚང་འགྲོ་ཡིན་ན་ཡང་སྤུ་གུ་མ་བྱུང་བ་ཨ་འདྲས་རྐྱེན་བྱུང་གི་དང་འོ་དེ་གལ་སྲིད་ཨ་འདྲས་རྐྱེན་འགྲོ་དང་ཨ་འདྲས་བྱུང་ན་ཨ་ནི་འདི་ལ་དཔག་ཡང་ང་ཚོ་ཞབས་བརྟན་དང་ཞབས་བརྟན་རིགས་རེད། མེད་ན་ཡང་འདི་ལ་དཔག་བུ་མོ་ལ་སྤྲུལ་སྔགས་གྱོན་ཡ་རིགས་རེད། ཨ་འདྲས་ཡོད་རེད། ང་ཚོ་ད་ལྟ་བག་རྩིས་ལ་གཞི་བཞག་ན་གེགས་རྩིས་ལབ་ཡ་དེ་སྤྱི་བཏང་གི་མི་གཅིག་གི་ལོ་གཅིག་ཁོ་རང་ལ་ཨ་ནི་སྐྱིད་སྡུག་གི་ག་འདྲས་བྱུང་མ་བྱུང་ཨ་འདྲས་ཡོད་ར། འོ་འདི་དང་ཨ་ནི་གེགས་རྩིས་ལབ་ཡ་དེ་སྤྱི་བཏང་གི་མི་གཅིག་ཁོ་རང་ལ་གཅིག་པོ་མ་རེད། ཡང་གལ་སྲིད་མི་གཅིག་ནང་མི་གཅིག་རང་གི་ད་ང་ལོ་གཅིག་ལ་ནང་ཁྱིམ་འདི་ནང་ལ་ག་རེ་བྱུང་མ་བྱུང་ཨ་འདྲས་གལ་སྲིད་མི་གཅིག་སྐོར་འདོད་ཡོད་ན་ཁྱིམ་གཅིག་ནང་ཁྱིམ་འདི་ལ་གཞི་བཞག་ནས་ཡང་ཁོ་རང་གི་གེགས་རྩིས་ལ་སྐོར་ཡ་ཡོད་རེད། གེགས་རྩིས་ནང་ལོགས་ལ་ཨ་ནི་མི་གཅིག་གི་ད་ལོ་གཅིག་ནང་ལ་ཁོང་ཚོ་གི་ལུས་ལ་ག་འདྲས་ཡག་པོ་ཡོད་མེད་ཨ་ནི་དཔལ་འབྱོར་ག་འདྲས་ཡོད་མེད་འདི་ཚང་མ་གེགས་རྩིས་ནང་ནས་འབྲས་བུ་ཤར་སླེབས་ཡོད་རེད། ད་དེ་ནས་ད་དུང་ནད་རྩིས་དང་གཤིན་རྩིས་ཟེར་གཉིས་ཡོད་ས་རེད། ནད་རྩིས་ཟེར་ཡ་དེ་ཅིག་ད་བོད་པ་མང་པོ་ཅིག་སྨན་པ་ག་པར་བསྟེན་ན་ཡག་པོ་འདུག་ཟེར་མོ་རྒྱག་ཡ་ར་དེ་གི་ད་ག་ནང་བཞིན་མོ་རྒྱག་པ་ནང་བཞིན་གི་རྩིས་རྒྱག་ཡ་ཡོད་པ་དེ་ཟེར་གི་ཡོད་རེད། ཡང་གཞན་པ་ཅིག་ཟེར་གི་ཡོད་རེད། དེ་ནས་གཤིན་རྩིས་ཟེར་ཡ་དེ་མི་གྲོངས་ཚར་བའི་རྗེས་ལ་ད་རྩིས་སྐོར་ཡ་ཅིག་ཡོད་པ་དེ་ཟེར་གི་ཡོད་རེད། ལའོ། གལ་སྲིད་ནད་རྩིས་ལ་གཞི་བཞག་ན་སྤྱི་བཏང་གི་ནད་རྩིས་ལ་ནི་མི་ཁ་ཤས་ཀྱིས་ད་ནད་རྩིས་ག་དུས་སྐོར་ག་སླེབས་ལབ་ན་ད་སྨན་རྒྱུན་རིང་པོ་ཟ་ནད་དེ་གསོ་མ་ཐུབ་ཨ་འདྲ་བྱེད་ཀྱི་ར། འོ་དེ་དུས་ཁོང་ཚོ་གི་ནད་རྩིས་སྐོར་ག་སླེབས་ཡོད་རེད། ཨ་ནི་ནད་རྩིས་སྐོར་དུས་ཙམ་པ་སྤྱི་བཏང་གི་གལ་སྲིད་མི་དེ་ཁོ་རང་ལ་ད་ན་བའི་དུས་ཚོད་སྐབས་དུ་དུས་ཚོད་དང་ཚེས་དང་ཨ་ནི་ཚང་མ་ཤེས་ཡོད་ན་ག་ནད་རྩིས་དེ་ག་ལབ་དགོས་རེད། སེ་རུ་ད་ཡག་རོགས་ཅིག་སྐོར་ཡ་རོགས་ཅིག་ཡོད་རེད། ཡིན་ནའི་སྤྱི་བཏང་གི་གལ་སྲིད་ཁོ་རང་ཚོ་གི་ད་ཁ་ཤས་རེད་ན་དེ་ཤེས་ཡ་ཡོད་མ་རེད། ཁ་ཤས་ད་ན་དུས་ཙམ་པ་ལ་རྒྱུན་རིང་པོ་ན་དུས་ཙམ་པ་ལ་ག་ལེ་ག་ལེ་ན་གི་ར། འོ་དེ་དུས་ཨ་ནི་ཚེས་དེ་ཤེས་ཡ་ཁག་པོ་ཡོད་རེད་ཁོང་ཚོ་གི་ཡ། ཨ་ནི་འོ་དེ་གི་ཨ་ནི་སྤྱི་བཏང་གི་ནད་རྩིས་ཨ་འདྲ་སྐོར་ཡ་ད་ཡོད་རེད། ནད་རྩིས་པ་ཡོད་ནི་གལ་སྲིད་མི་ནད་རྩིས་སྐོར་དུས་ཙམ་པ་ལ་ང་ཚོ་གི་ཁོང་ཚོ་གི་ག་དུས་ག་རེ་ལ་གནོད་ཤག་ད་ན་དུས་ཙམ་པ་ལ་རྒྱུན་རིང་ལོས་ན་མ་ན་ཨ་འདི་གསོ་ཡ་གི་ཐབས་ཤེས་དེ་འདུག་མི་འདུག་ཨ་ནི་གལ་སྲིད་མེད་པ་ཆགས་ན་ཨ་འདི་ལ་ཡང་ཟློག་ཐབས་ག་རེ་ཡོད་མེད་འོ་འདི་ཚང་མ་དེ་ནི་མ་ནད་རྩིས་ནས་ཤར་སླེབས་ཡོད་རེད། ཨ་ནི་ཁ་སང་ང་རང་གི་ཁ་སང་ཟླ་བ་གཅིག་གཉིས་སྔོན་ལ་རེད། ཁ་སང་ང་ཚོ་ང་རང་ལ་མི་གཅིག་སྐོར་ག་སླེབས་སོང་། ཆོས་ལགས་ཅིག་ཕེབས་སོང་ར། ཆོས་ལགས་དེ་གིས་ང་ལ་སྐད་ཆ་དྲིས་སོང་གི་ནད་རྩིས་ང་སྐོར་ར་ཡིན། ངེད་ཀྱི་གཅུང་མོ་བོད་ལ་ཡོད། ཨ་ནི་ཅིག་ན་གི་འདུག་ལབ་ནས་གསུངས་སོང་། ཨ་ནི་ངས་ཨ་ནི་ཆོས་ལགས་ཁ་སང་ག་རེ་འདི་ག་འདྲས་བྱས་སོང་། འདི་སྐར་རྩིས་སྡེ་ཚན་ལ་ཨ་འདྲས་ནད་རྩིས་སྐོར་སྐྱོད་ག་འདྲས་ཚར་དགོས་སོང་ལབ་ན། ཨ་ནི་ངེད་ཀྱི་ཁ་སང་ག་རེ་སྐུ་ཞབས་ལགས་ཅིག་ཡོད། བོད་མོན་གྷོ་ནས་སྐུ་ཞབས་ལགས་ཅིག་ཡོད། དེ་ཁོ་གིས་ཨ་འདྲས་ང་ཁ་སང་གི་ཨ་མ་ཅིག་ན་ཨ་མ་ན་སོང་། ཨ་མ་ན་དུས་ཙམ་པ་ལ་ཨ་ནི་རྩིས་སྐོར་ཡིན་ལབ་ནས་ཨ་འདྲས་ནད་རྩིས་སྐོར་ཡིན་ལབ་ནས་དེ་ཕན་པོ་བྱུང་སོང་ལབ་ནས་ཁོང་ཚོས་ག་འདྲས་བརྡ་སྤྲོད་ཀྱི་འདུག་ཁོང་མི་ལ་ཨ་ནི་ཁོང་ཨ་ནི་ཆོས་ལགས་དེ་ཨ་འདྲས་བྱས་ནས་ཕེབས་ཀྱི་རེད་ཤག་ཨ་ནི་ཨ་འདྲས་ང་གོ་ར་ཨ་ལས་ད་ཡ་དེ་ནད་རྩིས་ལབ་ཡ་དེ་གི་དེ་ག་ལབ་དགོས་རེད། ཟློག་ཐབས་དང་དེ་ཚོ་གི་ད་རྒྱུ་འབྲས་ཐོན་གྱི་འདུག་འགྲོ་བསམ་གྱི་འདུག་ང་རང་། ནད་རྩིས་སྐོར་ན་ཡག་པོ་ཡོད་རེད་བསམ་གྱི་འདུག་གལ་སྲིད་ན་བ་ཆགས་ན་བས་ག་རེ་ཡིན་ན། ད་དེ་ནས་དེང་སང་ད་ཚན་རིག་ར་འདི་འདྲ་བས་ད་ཅིག་ད་མིག་མཐོང་ཡ། ད་རྦད་དེ་དཔང་རྟགས་དེ་དངོས་གནས་མིག་གིས་མཐོང་ཡ་ལག་པ་ལེན་ཡ་དེ་འདྲ་དེ་མང་རེ་མང་རེ་འགྲོ་བའི་སྐབས་དེ་ཅིག་ད་རྩིས་ར་འདི་ཚོ་གྲས་ཅིག་ཡིད་ཆེས་བྱེད་མཁན་ཅིག་དང་ན་སྔ་མ་ནང་བཞིན་ཡོད་རྒྱུ་རེད། ཅིག་བྱས་ན་ཉུང་ཉུང་རེ་འགྲོ་གི་ཡོད་སྲིད་ཀྱི་རེད། ད་ཁྱེད་རང་ཅིག་རྩིས་པ་ཅིག་གི་ངོས་ནས་ཅིག་རྩིས་སྐོར་བ་འདི་ཚོ་ག་ཚོད་ཙམ་ཐུགས་བློ་འདུག་བསམ་བསམ་ཅིག་སོ་སོ་སྒེར་གྱི་ཉམས་མྱོང་ཡིན་ན་རེད། ཡང་མི་གཞན་པ་རྦད་དེ་རྩིས་སྐོར་བ་དེ་ཚོ་གི་ཐོག་ནས་ཅིག་རྩིས་འདི་ཚོ་ཐིག་ལོས་ཡོང་གི་རེད། རྩིས་ཐིག་ལོས་ལབ་དེ་དམ་ཡས་ལ་ང་རང་གི་བསམ་པ་ལ་ནི་བསམ་གི་ད་གལ་སྲིད་ང་རང་ཞིག་ལ་ང་རང་ལ་དཔེ་བཞག་བཞག་ན་ང་ཚོ་ད་ལྟ་རྩིས་སྐོར་དུས་ངེད་ཀྱི་ད་ལྟའི་ཆ་ལ་ངག་ཐོག་རྩིས་སྤྲད་ལབ་ནི་ཅིག་སྐོར་སྐོར་རེད། ངག་ཐོག་རྩིས་སྤྲད་ལབ་ན་oral consultation མི་ཐད་ཀར་སླེབས་ནི་ཨ་ནི་ག་རེ་གདོང་དང་གདོང་ཐུག་ནས་ང་ཚོ་ཨ་འདྲ་སྐད་ཆ་བཤད་དགོས་ར། འོ་དེ་དུས་སྐད་ཆ་བཤད་དུས་བསམ་པ་ལ་ད་ངེད་ཀྱི་ཁོང་ཚོ་གི་ནམ་རྒྱུན་ནི་རེའུ་མིག་ཁོ་རང་གི་ད་སྐྱེས་ལོ་སྐྱེས་ཚེས་ལ་ཨ་ནི་ཆུ་ཚོད་ལ་ལ་མཚན་ཅིག་ང་ཚོ་རེའུ་མིག་ཅིག་བཟོས་ཀྱི་རེད། རེའུ་མིག་དེ་བཟོས་ནས་ད་ང་ཚོ་གི་ཁོ་རང་གི་མི་ཚེ་འདི་ནང་ལ་སྐྱིད་སྡུག་ག་འདྲས་འདུག་མི་ད་ངེད་ཀྱི་ཤེས་ཀྱི་ར། ཤེས་ཚར་ནས་རྗེས་ལ་ཨ་ནི་ངེད་ཀྱི་ད་ཚང་མ་འདི་ཚང་མ་རྫོགས་ནས་ངས་མོ་ཁོ་ལ་སྐད་ཆ་མི་སུ་ཡིན་ན་རྩིས་ཆ་མི་སུ་ཡིན་ན་སྐད་ཆ་དྲི་གི་ཡོད། ཨ་ནི་དེ་ག་ཚོད་ཐིག་སོང་ཐིག་མ་སོང་ལབ་ནི་ཁོ་ཚོ་གི་འདི་ངེད་ཀྱི་ཁོ་ཚོ་ལ་བཤད་དུས་བསམ་པ་ལ་དེ་ཁྱོད་བཟའ་ཚང་ཨ་འདྲས་བཟའ་ཚང་གི་ཁྱིམ་ལ་ཁྱོད་ཨ་འདྲས་འདུག་ཨ་ནི་འདུག་ཡག་ག་ཡོད་ན་ཡག་ག་བཤད། སྡུག་ག་སྡུག་ག་བཤད། ཨ་འདྲས་བཤད་བཞག་པ་ར། ཨ་ནི་བཤད་ཚར་ནས་རྗེས་ལ་ངས་ཁོ་ཚོ་སྐད་ཆ་དྲི་གི་ཡོད་ཀྱི། ཨ་ལས་ད་ཁྱོད་ངའི་ལབ་རྒྱུ་དེ་ག་འདྲས་ཐིག་ལོས་ག་འདྲས་བྱུང་སོང་འགྲོ་སྐད་ཆ་དང་། ཁོ་ཚོ་ཨོ་ཡག་པོ་བྱུང་སོང་ན་ནི་ང་རང་ལ་དེ་ལན་དང་འདི་ཚང་མ་ཁོ་ཚོ་དེ་མོ་འབྱོར་གི་འདུག་ར། ཨ་ནི་འོ་དེ་ང་རང་བསམ་ད་ང་རང་སྒེར་ལ་གཞི་བཞག་ན་ཨ་ནི་80་དེ་བ་ཐིག་ཡོད་ལེ། ང་རང་གི་གདེང་ཚོད་ཀྱི་ལབ་ཐུབ་ཡོད་ར། ད་དེ་ནས་ཁྱེད་རང་གི་རྩིས་འདི་སློབ་སྦྱོང་བྱས་ནས་ལོ་ག་ཚོད་སློབ་སྦྱོང་བྱས་རེད། དེ་ནས་ཁྱེད་རང་གི་ད་རྩིས་སྐོར་རེད་འདི་ལས་ཀ་ལས་ནས་ལོ་ག་ཚོད་ཕྱིན་སོང་། ད་ལྟ་ང་རྩིས་སྐོར་ནི་ད་ལྟ་སྐར་རྩིས་པ་དེ་སྐར་རྩིས་སྡེ་ཚན་ལ་སླེབས་ནས་ད་ལས་ཀ་བྱས་ནས་ལོ་5་ད་ལྟ་འགྲོ་བཞིན་པ་རེད། ཨ་ནི་ཡིན་ན་གི་སློབ་སྦྱོང་དེ་ལོ་5་རྩིས་པ་བྱ་ཡ་ལ་དང་པོ་སློབ་ཕྲུག་སྐར་རྩིས་ཀྱི་ཡི་གེ་སྦྱང་ཡ་ལ་ལོ་5་དགོས་ཀྱི་རེད། འདིའི་རྗེས་ལ་ཉམས་གསོ་ལོ་1། དེ་ནས་ནི་ཨ་ནི་ལས་བྱེད་ངོ་མ་བྱ་ཡ་ལ་ཨ་ནི་ད་ལྟ་ལས་བྱེད་ངོ་མ་ནི་ཅིག་ད་ལྟ་བར་དུ་ཨ་ནི་ལོ་5་འགྲོ་བཞིན་པ་རེད། ད་ཁྱོན་བསྡོམས་ལོ་11་ཟེར་གི་བས་ད་སྐར་རྩིས་ཀྱི་གཞུང་དེ་སློབ་སྦྱོང་བྱས་ལས་ཀ་བྱས་ད་དེ་ཡོད་རེད་བ། ང་དགུ་བཅུ་ལ་11་འགྲོ་བཞིན་པ་རེད། གལ་སྲིད་སློབ་སྦྱོང་དེ་བརྩིས་ན་སློབ་སྦྱོང་སྦྱང་བཞིན་པ་དེ་ལོ་རིམ་ལྔ་བ་ལོ་རིམ་5་འགྲོ་རྒྱུ་དེ་བརྩིས་ན་ཨ་ནི་ལོ་11་ར་11་འགྲོ་བཞིན་པ་རེད། ད་དེ་ནས་རྡ་རམ་ས་ལའི་སྨན་རྩིས་ཁང་རྩིས་ཀྱི་སྡེ་ཚན་དེ་ཅིག་ད་རྩིས་ཀྱི་ལས་ཀ་བྱེད་མཁན་རྩིས་སྐོར་མཁན་གྱི་རྩིས་པ་ཡིན་ན་རེད། ད་ག་ནང་བཞིན་གྱི་རྩིས་སློབ་སྦྱོང་བྱེད་མཁན་གྱི་སློབ་ཕྲུག་ཡིན་ན་རེད། རྩིས་ཀྱི་སྡེ་ཚན་གྱི་དེ་མི་ག་ཚོད་ཙམ་ཡོད། ད་ལྟའི་ཆ་ལ་ད་ལྟ་གལ་སྲིད་སློབ་ཕྲུག་ལ་གཞི་བཞག་ན་སློབ་ཕྲུག་ད་ལྟ་སྐབས་གསུམ། ད་ལྟའི་ཆ་ལ་སློབ་ཕྲུག་སྐབས་གསུམ་འགྲོ་བསྡད་ཡོད་རེད། སྐབས་10་པ། 11། 12་ལ་ནི་སྐབས་གསུམ་ཡོད་རེད། འདི་ཡིན་ད། སྐབས་གསུམ་འདི་ནང་ལོགས་ལ་སྐབས་10་པ་ནང་ལ་མི་14་ཡོད་རེད། སྐབས་11་ནང་ལ་མི་བརྒྱད་ཡོད་རེད། སྐབས་12་ནང་ལ་ཨ་ནི་མི་13་ཡོད་རེད། ཡིན་ནའི་ད་ལྟ་སྐབས་དགུ་པ་འདི་ད་ལྟ་ཉམས་གསོ་འགྲོ་བཞིན་པ་རེད། མི་དྲུག་ཡོད་རེད། ང་ཚོ་གལ་སྲིད་སྐར་རྩིས་པ་ཁོ་རང་ལ་བརྩིས་ན་སྐར་རྩིས་པ་13་ཡོད་རེད། 13་ནང་ནས་ཨ་ནི་ད་ལྟ་གསུམ་འདི་དགེ་རྒན་སྐར་རྩིས་ཀྱི་དགེ་རྒན་བྱས་ནས་བསྡད་ཡོད་བཞུགས་ཡོད་ར། གཅིག་དེ་ལུས་སེམས་གསོ་གི་ནང་ལ་ཡོད་རེད། གཅིག་གི་པར་སྐྲུན་སྡེ་ཚན་ནང་ཡོད་རེད། གཞན་པ་བརྒྱད་དེ་ཚོ་ཨ་ནི་ག་རེ་སྐར་རྩིས་སྡེ་ཚན་ཁོ་རང་ནང་ལ་ཕྱག་ལས་གནང་དགོས་རེད། ལུས་སེམས་གསོ་ཟེར་ན་ག་རེ་ཟེར་གྱི་ཡོད་རེད། Body, Mind and Life ལབ་ཡ་ཅིག་སྡེ་ཚན་ཅིག་ཡོད་རེད། ང་ཚོ་ད་ལྟ་སྨན་རྩིས་ཁང་ཁོ་རང་ནང་ལ། འོ་དེ་ལ་ཨ་ནི་ཁོང་ཚོ་སྨན་གྱི་ཨེམ་ཆི་ཅིག་རྩིས་ཀྱི་ཨེམ་ཆི་ཅིག་ཨ་ནི་ཡང་ཁོ་རང་གི་ནང་ཆོས་རིག་གནས་ཨེམ་ཆི་ཅིག་ཨེམ་ཆི་ནང་ན་ཕྱག་ལས་ལས་ཀ་བྱེད་མཁན་ཅིག་ཡོད་རེད། ད་དེ་ནས་ཅིག་ལོ་རྟག་པར་ཐོན་གྱི་ཡོད་མེད་ད་མི་ཤེས། ད་གང་ལྟར་ལོ་ལྔ་རེ་ལྔ་རེའི་མཚམས་ནས་ཅིག་རྩིས་ཀྱི་སློབ་ཕྲུག་མང་པོ་ཅིག་ཐོན་འགྲོ་གི་འདུག་ཨ་ནི་ཐོན་འགྲོ་དུས་ཅིག་ད་མི་ཟེར་དེ་སློབ་སྦྱོང་ཅིག་བྱས་པའི་མཐའ་མ་དེ་སློབ་སྦྱོང་དེ་ང་འཚོ་བ་གི་ད་རྦད་དེ་ག་འདྲ་སེ་རྦད་དེ་ད་ལམ་ཁ་དེ་བསྟན་ཐུབ་ཀྱི་རེད། ད་སློབ་སྦྱོང་འདི་བྱས་ན་ང་འཚོ་བ་ག་འདྲ་སྐྱེལ་ཐུབ་ཀྱི་རེད་དེ་མི་ཚང་མས་བསམ་བློ་བཏང་གི་རེད། ཅིག་རྩིས་ཀྱི་སློབ་ཕྲུག་འདི་ཚོ་ཅིག་མ་འོངས་པ་རྩིས་ཐོན་ཚར་བའི་རྗེས་ལ་ཅིག་ད་སོ་སོ་ལས་ཀ་གི་གོ་སྐབས་དེ་རྒྱ་ཆེ་ལོས་ག་ཚོད་ཙམ་ཡོད་རེད། ད་ལྟ་འདི་ལས་རྩིས་ལོ་5་ཐོན་ཚར་རྗེས་ལ་ད་ལྟ་ལོ་1་ཉམས་གསོ་བྱེད་དགོས་རེད། ཉམས་གསོ་བྱས་ཚར་ནས་རྗེས་ལ་ཨ་ནི་ང་ཚོ་ད་ལྟ་རྩིས་སྡེ་ཚན་ཁོ་རང་ནང་ལ་འཛུལ་ནས་ད་ལས་བྱེད་ངོ་མ་ཆགས་ནས་ཨ་ནི་ལས་ཀ་བྱེད་ཡན་བྱེད་དགོས་ར། ཨ་ནི་གལ་སྲིད་ད་ད་ལྟའི་ཆ་ལ་གལ་སྲིད་རྩིས་ཀྱི་ཁོ་རང་ལོ་1་2་རྗེས་ལས་ཀ་བྱས་ཚར་རྗེས་གལ་སྲིད་སོ་སོ་ལ་འདོད་པ་ཡོད་ན་སྡེ་ཚན་ཁག་སོ་སོ་ག་པར་འགྲོ་ན་འགྲིག་གི་ར། སྡེ་ཚན་ལུས་སེམས་གསོ་གི་སྡེ་ཚན་ལ་ཕྱིན་ཏེ་མི་དེ་ཁོ་རང་གི་འདོད་པ་དང་ཨ་འདྲ་ཡོད་ན་ལུས་སེམས་གསོ་གི་སྡེ་ཚན་ལ་འགྲོ་ཡ་རེད། པར་སྐྲུན་སྡེ་ཚན་འགྲོ་ཡ་རེད། ཡང་སྡེ་ཚན་གཞན་པ་ཁག་གཞན་པ་ལ་འགྲོ་ན་འགྲིག་གི་རེད། འོ་འདི་ད་ལྟ་ཁོང་ཚོ་ལ་འདི་ཡོད་རེད། ད་ལམ་ཁ་ལབ་ན་ཨ་འདྲ་ཡོད་རེད་ལམ། སྤྱིར་བཏང་གི་ཆ་ནས་ཅིག་སྨན་རྩིས་ཁང་གི་ནང་གི་སྨན་པ་ཐོན་པ་དེ་ཚོ་ཅིག་ག་ས་ག་ན་སྨན་ཁང་འདྲ་དུ་བ་ན་རྦད་དེ་ཅིག་མང་པོ་མཐོང་ཡང་མཐོང་གི་འདུག་ད་ག་ནང་བཞིན་གྱི་ཅིག་ཕྱི་རྒྱལ་ཁག་དུ་བ་ན་སོ་སོ་སྒེར་གྱི་ནད་པ་དེ་དེ་འདྲ་ཅིག་སྨན་པ་གི་དེ་ཕྱག་ལས་གནང་མཁན་མང་པོ་ཡོང་གི་འདུག་ཡིན་ན་རྩིས་གི་དེ་དེ་ཅིག་ཉུང་ཉུང་བཟོ་འདྲ་ཅིག་འདུག་ཅིག་སྨན་རྩིས་ཁང་གི་ངོས་ནས་ཅིག་ད་གཞིས་ཆགས་ཁག་ཡིན་ན་རེད། ཅིག་རྩིས་གི་སྡེ་ཚན་དེ་ཅིག་རྒྱ་ཆེ་རེ་བཏང་ཡ་དང་ཅིག་རྩིས་སྐོར་མཁན་དང་རྩིས་པ་ར་འདི་ཚོ་ཅིག་མང་རེ་བཏང་ཡ་དེ་འདྲ་འཆར་གཞི་ར་ཡོད་རེད་པས། ད་ལྟའི་སྤྱིར་བཏང་གི་ད་ལྟའི་ཆ་ལ་ད་ལྟ་སྐར་རྩིས་པ་ཉུང་ཉུང་བའི་རྐྱེན་གྱིས་ད་ལྟ་ཕྱི་ལོགས་ལ་གཞིས་ཆགས་ཁག་ཆེན་པོ་ལ་བཏང་ཡ་རག་གི་ཡོད་མ་རེད། གཞིས་ཆགས་ཁག་ཆེན་པོ་དེ་ཚོ་ཀོ་ལེ་གྷལ་དང་ཨ་ནི་གཞིས་ཆགས་ཁག་མོན་གྷོ་དེ་ཚོ་ལ་རྩིས་པ་དགོས་ལབ་ནས་ཨ་ནི་གསུང་ཡ་གསུང་གི་ཡོད་ར། ད་ལྟའི་ཆ་ལ་ད་ལྟ་བཏང་ཐུབ་ཀྱི་ཡོད་མ་རེད། ག་ལབ་ན་མི་ཉུང་དྲགས་ནས་སྐར་རྩིས་པ་ཉུང་ད་ལྟ་བདུན་བརྒྱད་མ་ཞིག་ཡོད་མ་རེད། དེ་འོན་ཏེ་ཉུང་དྲགས་ནས་བཏང་ཐུབ་ཀྱི་ཡོད་མ་རེད། ད་རྗེས་ལ་ཕྱིས་སུ་ད་ལྟ་སྐར་རྩིས་པ་ད་ལྟ་ཉམས་གསོ་དྲུག་ཡོད་རེད། དེ་རྗེས་ལ་རྗེས་མ་ལོ་ལ་ཡང་ཉམས་གསོ་14་རེ་བ་ཅིག་སླེབས་ཀྱི་ཡོད་རེད། ད་དེ་ཚོ་ཚང་མ་འཛོམས་ན་ཨ་ནི་དེ་དུས་སྐབས་དུ་ངས་གཞིས་ཆགས་ཁག་དེ་བ་ལ་འདི་བཏང་ཐུབ་ཀྱི་རེད་བསམ་གྱི་འདུག་སྐར་རྩིས་པ་དེ་ཚོ། དེ་གཞིས་ཆགས་ར་དེ་ཚོ་བཏང་པ་ཡིན་ན་ཅིག་སྨན་ཁང་ར་དེ་ཚོ་མཉམ་དུ་བྱེད་དགོས་ཀྱི་རེད་པས། ཡང་ལ་སྡེ་ཚན་ལོགས་ཀ་ལོགས་ཀ་བཙུགས་བྱས་དེ་བྱེད་ཀྱི་རེད། ལ་མཉམ་དུ་རེད། སྨན་རྩིས་ཁང་ར་སྨན་རྩིས་ཁང་ནང་ན་སྨན་རྩིས་དང་གཉིས་ཀ་མཉམ་དུ་འབྲེལ་ནས་བསྡད་ཡོད་ར། འོན་ཏེ་སྨན་རྩིས་ཁང་ནང་ན་ཚང་མ་ཡོད་རེད། རྩིས་པ་ཅིག་གཞིས་ཆགས་ཁག་ལ་འགྲོ་ན་པའི་དེ་ག་རང་སྨན་རྩིས་ཁང་ཁོ་རང་གི་ནང་ཁོར་ཡུག་དང་ཨ་འདྲི་ལ་བཞག་ཡོད་རེད། སྨན་ཁང་རང་ལ། ད་དེ་ནས་ཅིག་བོད་པ་ན་གཞོན་ཚོའི་ནང་ན་ཅིག་བོད་པའི་ད་སྐར་རྩིས་ར་འདི་འདྲ་ཅིག་དོ་སྣང་བྱེད་མཁན་ག་ཚོད་ཙམ་ཡོང་གི་འདུག་གང་ཡིན་ཟེར་ན་ཅིག་བོད་པ་ལོ་ཆུང་བ་མང་པོ་ཅིག་གིས་ཅིག་སོ་སོ་ར་རང་གི་སྐད་ཡིག་ནང་ན་ཡོད་པའི་རིག་གཞུང་དེ་ཅིག་ད་བོད་པའི་རྦད་དེ་གནས་སྟངས་ཀྱི་འོག་ནས་ཅིག་དོ་སྣང་བྱེད་མ་ཐུབ་པ་དེ་འདྲ་འཐུས་ཤོར་འགྲོ་གི་ཡོད་མང་པོ་ཅིག་ཡོང་གི་འདུག་སྤྱིར་བཏང་གི་ཆ་ནས་ད་སྐར་རྩིས་ཀྱི་རིགས་འདི་ཅིག་ལོ་གཞོན་པའི་ནང་ན་དོ་སྣང་བྱེད་མཁན་ག་ཚོད་ཙམ་ཡོང་གི་འདུག་ད་ལྟའི་ཆ་ལ་ད་ལྟ་ང་ཚོ་གི་རྩིས་ལ་འདི་ན་གཞོན་མི་གཞོན་ནུ་དེ་ཚོ་ལ་སྤྱིར་བཏང་གི་ངོ་སྤྲོད་ཡག་པོ་ཞིག་སྤྲད་ཐུབ་ཡོད་མ་རེད་བསམ་གྱི་འདུག་ར། ཡིན་ནའི་གི་ཉུང་རུ་རྩིས་ཀྱི་དོ་སྣང་གཞོན་སྐྱེས་ཚོ་ཉུང་རུ་ཡོད་རེད་འགྲོ་བསམ་གྱི་མི་འདུག་ག་རེ་ལབ་ན་ད་ལྟའི་ཆ་ལ་ལྟ་ན་རྩིས་པ་འཛུལ་ཞུགས་རྒྱག་མཁན་ད་ལྟ་མང་རུ་མང་རུ་བཞིན་འགྲོ་བསྡད་ཡོད་ར། རྩིས་པ་དེ་ཚོ་ད་ལྟ་ལྟ་ན་ད་ལྟ་སྐབས་12་ལ་མི་14། འདི་སྒང་ལ་བརྒྱད། ད་དེ་ཚོ་སྔོན་མ་རྩིས་ཤིང་ད་མང་པོ་རོ་རེད། ཁོང་ཚོ་ནམ་རྒྱུན་ནི་འདི་སྒང་ལ་དེ་ཉུང་མ་ཉུང་མ་ཡོད་ར། ད་ལྟ་མང་རུ་མང་རུ་ལ་འགྲོ། སྐར་རྩིས་ལ་འཛུལ་ཞུགས་རྒྱག་མཁན་མང་པོ་ཡོད་རེད། ལགས་སོ། བསོད་ནམས་མཚམས་གཅོད་ལགས། འོ་ད་ལྟ་ང་ཚོ་བཅར་འདྲི་ཞུ་བའི་གོ་སྐབས་གནང་བ་ཐུགས་རྗེ་ཆེ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། ང་ཚོས་གོང་དུ་བཅར་འདྲི་ཞུ་ས་སྨན་རྩིས་ཁང་གི་སྐར་རྩིས་པ་བསོད་ནམས་མཚམས་གཅོད་ལགས་རེད། བསོད་ནམས་མཚམས་གཅོད་ལགས་བསྐྱར་དུ་བཀའ་དྲིན་ཆེ་ཞུ་རྒྱུ་དང་། དེ་ནས་གཟའ་པ་སངས་ཀྱི་ཉིན་སྔ་འགྱུར་རྙིང་མའི་དབུ་ཁྲིད་ཀཿཐོག་དགེ་རྩེ་རིན་པོ་ཆེ་དགོངས་པ་རྫོགས་པ་དང་དམ་པ་དེ་ཉིད་ཀྱི་སྐུ་ཚེ་མཛད་རྗེས་ཁག་ཅིག་སྔ་འགྱུར་རྙིང་མའི་དབུ་ཁྲིད་གསར་བ་ཞིག་འདེམས་བསྐོ་བྱེད་ཕྱོགས་བཅས་ལ་བགྲོ་གླེང་ཞུ་རྒྱུ་ཡིན་པས་རྣམ་པ་ཚོས་དེ་དོན་དགོངས་འཇགས་ཡོད་པ་ཞུ། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་གཟིགས་གནང་བར་ཐུགས་རྗེ་ཆེ།